རྣམ་པ་ཚང་མ་སྐུ་ཁམས་བཟང་། ད་རིང་རྣམ་པ་ཚོ་གི་མདུན་དུ་བཅར་ཡ་དེ་རབ་ཏུ་བྱུང་བ་དེ་སྐད་ཀྱི་ཆེད་དུ་ནི། རབ་ཏུ་བྱུང་བ་དེ་སྐད་ནི་ཡ་ད། རབ་བྱུང་གསར་བུ་བ་དེ་སྐད་དེ་དེ་ནི་ཅིག་གོ་རྟོགས་འདྲ་བོ་ཅིག་དང་། རབ་ཏུ་བྱུང་བའི་ཆེད་དུ་ནོ་གཞན་དག་ནི་ཡ་གསལ་བཤད་འདྲ་བོ་ཅིག་འདུག་སེ་བྱས་ནས་དོན་ཚན་གཉིས་ཀྱི་ཐོག་ནས་བཅར་བ་ཡིན་ཟེར་དེ་ཞུ་འདོད་བྱུང་། ད་དེ་འདྲ་བཅར་དགོས་ཡ་དེ་ག་རེ་རེད་ཟེར་བ་ཡིན་ན། དུས་ནམ་མི་འགྱུར་མི་ནམ་འགྱུར་ལབ་པ་ནང་བཞིན་གྱི་དུས་ཚོད་འདི་འདྲའི་ནང་ལོགས་ནས་མི་ཚོ་ཚོ་ཧ་ཅང་གི་འགྱུར་བ་ཆེན་པོ་ཅིག་ཐེབས་ཀྱི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནས་ཨ་ནི་རབ་ཏུ་བྱུང་བ་ནི་ཡ་ག་ལབ་དགོས་ཀྱི་ད། ཨ་ནི་ཅི། ཁ་ལྷད་ཅང་དང་ལག་ལྷད་ཅང་ནས་བྱས་ཀྱི་ད་མི་ཚོ་འགྱུར་བ་འགྲོ་ཡི་ཁོར་ཡུག་དེ་འདྲ་ཅིག་གི་ཁྲོད་དུ་ནི་ཡ་ཨ་ནི་ཅི་བླ་རྒན་ཅིག་བཅར་འདོད་བྱུང་ཟེར་དེ། ད་བླ་རྒན་དང་པོ་བཅར་ཡ་དེ་ག་རེ་རེད་ཟེར། རབ་ཏུ་བྱུང་བ་དེ་སྐད་བྲིས་དུས་ནས་དང་པོ་རབ་ཏུ་བྱུང་རབ་བྱུང་གསར་བུ་བ་དེ་ཚོ་ནས་གསལ་བཤད་གནང་ག་རེ་ཟེར་ན། ང་རང་ཚོ་དུས་གསུམ་གྱི་བར་ལྟ་བ་ཡིན་ན། ཨ་ནི་ཁུ་དགོས་ཡ་དེ་གསུམ་འདུག་ཟེར། སྡེ་ཚན་གསུམ། སྡེ་ཚན་དང་པོ་དེ་ག་རེ་རེད་ཟེར་བ་ཡིན་ན། དམ་པའི་ཆོས་འདུལ་བའི་གི་བཅའ་ཁྲིམས་དེ་རེད། འདུལ་བའི་བཅའ་ཁྲིམས་དེ་ང་ཚོས་སྲུང་དགོས་གི། དེ་སྲུང་གི་ཡིན་ཟེར་སོ་སོས་ཁས་ལེན་དམ་བཅའ་བྱས་ནས་ད་ག་རང་གི་རབ་ཏུ་བྱུང་བ་རེད། དེ་འདྲ་སོང་ཙང་སོ་སོའི་ཁས་ལེན་དེ་སོ་སོས་བདག་པོ་རྒྱག་དགོས་གཅིག་བྱས། གཉིས་པ་གཅིག་དམ་པའི་ཆོས་འདུལ་བའི་གི་བཅའ་ཁྲིམས་སྲུང་དགོས་པ་དེ་ག་རེ་རེད་ཟེར་བ་ཡིན་ན། ང་རང་ཚོ་བདེ་བ་སྒྲུབ་ཐབས་དང་སྡུག་བསྔལ་སེལ་ཐབས་བྱེད་ཀྱི་ཡིན་ཟེར་ལབ་སོང་ཙང་ཨ་ནི་འདུལ་བའི་གི་ཆོས་འདུལ་བ་དེ་ཨ་ནི་སོ་སོ་སོ་གི་བདེ་བ་སྒྲུབ་ཐབས་ཅིག་དང་སྡུག་བསྔལ་སེལ་ཐབས་ཀྱི་ཐབས་ཅིག་ཐབས་མཆོག་བླ་ན་མེད་པ་ཅིག་ཡིན་པ་སོང་ཙང་དེའི་ཆ་ནས་ང་རང་སྲུང་དགོས་ཀྱི་རེད་ཟེར་དེ། གཉིས་པ་གཅིག་དགེ་འདུན་གྱི་ནང་ཁྲིམས་དེ་རེད། ད་དགེ་འདུན་གྱི་ནང་ཁྲིམས་དེ་འཁུར་དགོས་ཀྱི་ཡོད་རེད། དགེ་འདུན་གྱི་ནང་ཁྲིམས་དེ་མ་འཁུར་བ་ཡིན་ན་རབ་ཏུ་བྱུང་ཁོར་ཡུག་གི་སྡེ་ཚན་དེ་ཚོས་མང་པོ་ཅིག་ད་ག་ལབ་དགོས་ཀྱི་ཅིག་ཏག་ཏག་ཅིག་བསླབ་པ་སློབ་གཉེར་དང་གང་ཟག་གི་ཆ་འདུག་སེ་འགྲོ་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་དགེ་འདུན་གྱི་ནང་ཁྲིམས་དེ་འཁུར་དགོས་རེད། གཉིས་པ་འཁུར་དགོས་ཡ་དེ། གསུམ་པ་འཁུར་དགོས་ཡ་དེ་ག་རེ་ཟེར་ན་འཛམ་གླིང་སྒང་ན་རྒྱལ་ཁབ་195དེ་ཡོད་རེད། དེ་ཡི་རྒྱལ་ཁབ་ག་བ་ནས་སོ་སོ་དེར་སྡོད་ཡོད་ན་རྒྱལ་ཁབ་དེ་དང་དེ་ཡི་གི་དེ་འཁུར་དགོས་ཀྱི་རེད། ཁྲིམས་དང་སྒྲིག་འཛུགས་ཅིག་ཡོད་རེད། ཁྲིམས་དེ་སྐད་བྲིས་དེ་མ་འཁུར་རང་འཁུར་རེད། གཡོལ་ས་ཡོད་མ་རེད། ད་དེ་འཁུར་ཡི་འགྲོ་དགོས་ཐུག་རེད། དེ་འཁུར་དགོས་ཀྱི་རེད། སྡེ་ཚན་དེ་གསུམ་དེ་རྣམ་པ་ཚོ་གིས་ངེས་པར་དུ་ཤེས་པའི་གི་ཐོག་ནས་འཁུར་དགོས་ཀྱི་རེད། ད། དེ་མ་ཡིན་པའི་གི་ཁ་རྩང་ད་རེས་དུས་ནམ་མི་འགྱུར་མི་ནམ་འགྱུར་ལབ་པ་ནང་བཞིན་གི་ཨ་ནི་ཅི། ད། མི་ཤ་དུས་སུ་གང་བྱུང་མང་བྱུང་བྱས་ནས་ཨ་ནི་རབ་ཏུ་བྱུང་མགོ་ནང་ལོགས་འདུག་སེ་བྱས་ནས་ཁྲིམས་བཟོ་མཁན་མང་པོ་ཅིག་ཡོད་རེད་ཟེར། ད་ཁྲིམས་བཟོ་ཡི་གི་མི་ཤ་དུས་སུ་གཅིག་གཅིག་དྲག་པ་བྱེད་ཀྱི་འདུག་གཉིས་གཉིས་བྱེད་ཀྱི་འདུག་ཟེར་ཁོ་ཚོས་འདུལ་བ་ཤེས་ཀྱི་མ་རེད། བྱེད་ཆོག་དང་མི་ཆོག་ཟེར་དུས་ཁོ་ཚོས་ཧ་གོ་གི་ཡོད་མ་རེད། ཁོ་ཚོ་རིགས་གཅིག་ནི། གྲྭ་བ་བརྩི་དགོས་ན་ཏོག་ཙམ་ཡོད། དེ་ནི་ཅི། གྲྭ་ཆས་ཅིག་གྱོན་ཚར་རེད། གྲྭ་བ་ཟེར་བ་དེ་ཨ་ནི་ཅི་ད་ག་རང་གི་སྐུ་འདྲ་གི་བཟོ་ལྟ་ན་གང་ཡང་མི་གྱོན་དེ་ངེས་ཅིག་དེ་འདྲའི་གི་གནས་སྟངས་བསྟན་དེ་ངེས་གི་རིགས་ཅིག་ཡོད། དེ་ཚོ་བྲིས་དུས་ནོ་ང་ཚོ་བསམ་ཤེས་བྱེད་དགོས་གལ་ཆེན་པོ་རེད། ཁོ་ཚོ་ག་རེ་ཟེར་ན་ང་ཚོ་དགའ་ཞེན་དང་དད་པ་གི་དེ་འདྲ་ཤུགས་ཆེན་པོ་ཡོད་རེད་རིགས་གཅིག་ནི། ད་རིགས་གཅིག་གིས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཨ་ནི་རབ་བྱུང་གི་ནོ་ཡ། ཨ་ནི་ཅིག་འགྲན་རྩོད་ཀྱི་བཟོ་ལྟ་ནང་གི་དེ་འདྲའི་གི་བྱས་འདི་ངའི་སྡེ་ཚན་ཅིག་ད་ངས་མང་པོ་བཤད་ཀྱི་མེད། རྣམ་གྲངས་འདྲ་མིན་སྣ་ཚོགས་ཅིག་རེད། མདོར་བསྡུས་པ་ཡིན་ན། ང་རང་ཚོ་འཁུར་དགོས་ཡ་གི་སྡེ་ཚན་གསུམ་དེ། འདུལ་བའི་གི་བཅའ་ཁྲིམས་བྱས། དགེ་འདུན་གྱི་ནང་ཁྲིམས་བྱས། རྒྱལ་ཁབ་ག་དང་ག་བ་སྡོད་ཡོད་ན་དེ་ཡི་གི་ཁོར་ཡུག་ནང་གི་རྒྱལ་ཁབ་ཀྱི་ཁྲིམས་དེ་བྱས། དེ་གསུམ་དེ་མ་གཏོགས་གཞན་དག་གི་སོ་སོའི་མགོ་ལ་ཁྲིམས་བཟོ་ཚད་དགོས་ན་འཁུར་དགོས་མ་རེད་ཟེར། འཁུར་དགོས་མ་རེད་ཟེར། རབ་ཏུ་བྱུང་བ་དེ་ཚོ་དེ་ཞུ་འདོད་བྱུང་། དེ་མི་ཚད་ཀྱི། ཨ་ནི་ཁྱིམ་པ་དེ་ཚོ་ནང་རབ་ཏུ་བྱུང་བའི་མགོ་ནང་ལོགས་དེ་འདྲའི་གི་ཁྲིམས་བཟོ་མཁན་གྱི་སྡེ་ཚན་ཁ་ཤས་ཅིག་འདུག་ངས་ལྟ་འདིར། ད་དེ་འདྲའི་གི་ངས་ཅིག་ཞུ་འདོད་བྱུང་། ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ང་ཚོ་བལ་ཡུལ་ནང་བཞུགས་འདི་ངེད་ཀྱི་ཚོང་པ་དེ་འདྲའི་གི་ཁག་ཅིག་གིས་འདུག་སེ་བྱས་ནས་ད་དྲ་རྒྱ་གི་ཐོག་འདུག་སེ་བྱས་ནས་བཤད་ཡོང་འདུག་ཨ། ལོ་འདུག་སེ་བྱས་ནས་ཅིག་ཁྲིམས་ཀྱི་བཟོ་ལྟ་ན་ཡིན། ཨ་ནི་གྲྭ་པ་དེ་ཚོ་གཅིག་གཅིག་བྱས་ཆོག་གི་མ་རེད། གཉིས་གཉིས་བྱས་ཆོག་གི་མ་རེད། གསུམ་གསུམ་བྱས་ཆོག་གི་མ་རེད། བཞི་བཞི་བྱས་ཆོག་གི་མ་རེད་ཟེར་ནས་དེ་འདྲའི་མ་འདྲ་བ་མང་པོ་ཅིག་བཤད་འདུག་ཤག་དེ་འདྲའི་གི་དོན་མང་པོ་ཅིག་དྲ་རྒྱ་གི་ཐོག་དྲངས་སོང་། དེ་འདྲ་སོང་ཙང་དེ་སྐད་བྲིས་དུས་ཁོས་གི་དྲངས་འདུག་ཡ་དེ་ཚོས་ང་ཚོས་གཟབ་གཟབ་ལྟ་དགོས་ཡ་གལ་ཆེན་པོ་རེད། འདུལ་བའི་གི་བཅའ་ཁྲིམས་དང་། བཅའ་ཁྲིམས་ནང་ལོགས་གི་མི་ཆོག་རྒྱུ་དེ་འདྲའི་ཅིག་ཁོས་གྲྭ་པ་དེ་ཚོ་བྱེད་ཀྱི་འདུག་ཟེར་བཤད་ཡ་ཡིན་ན། བཤད་མཁན་དང་ཁོ་ནོ་བོ་མ་དེ་ནི་ཡིན་ན་བཤད་པའི་གི་དོན་དག་དེ་ཏག་ཏག་སྡོད་ཀྱི་ཡོད་ཡ་སོང་ཙང་ཨ་ནི་ང་ཚོས་ཡང་འཁུར་དགོས་ཡ་གི་གནད་དོན་ཆགས་ཀྱི་ཡོད་རེད། དེ་འདྲ་གལ་མི་འདུག་ངས་ལྟ་དུས་ནི་ཁོ། ཁོ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། ད་ངས་ད་རེས་མང་པོ་བཤད་ཀྱི་མེད། ཚན་པ་གཅིག་གི་ཐོག་ནས། སྐུ་ཞབས་ཚོ་གིས་ཚོང་རྒྱག་གི་འདུག་ཟེར། བལ་ཡུལ་ཕྱི་ནང་དང་དེ་འདྲའི་སྐུ་ཞབས་ཚོང་རྒྱག་མཁན་འདུག་ཟེར། ཁོས་དེ་འདྲ་བཤད་ཀྱི་འདུག་ད་དེ་དང་དེའི་ཐོག་ནས་ངས་གསལ་བཤད་ཅིག་བྱེད་འདོད་བྱུང་། ག་རེ་ཟེར་ན་ངས་ཕར་ལྟ་ཚུལ་བྱས་པ་ཡིན་ན། ཁ་ཚུགས་ད་རེས་ནང་ གྲྭ་པ་ཕལ་ཆེ་ཤོས་ཀྱིས་ཚོང་རྒྱག་དགོས་ཀྱི་འདུག་བསམ་བསམ་ན་ཅིག་ཚོར་གྱི་ཡོད། ག་རེ་ཟེར་ན་དེ་རྒྱག་དགོས་པ་དེ་ག་རེ་ཟེར་ན་ང་ཚོས་འདུལ་བའི་བཅའ་ཁྲིམས་ཀྱི་ཐོག་ནས་བསམ་བཏང་བ་ཡིན་ན། འདུལ་བའི་བཅའ་ཁྲིམས་ཀྱི་ཐོག་ནས་བསམ་བཏང་བ་ཡིན་ན་རབ་ཏུ་བྱུང་གི་རབ་བྱུང་གཅིག་ལ་གལ་སྲིད་བུ་སྣོད་ཡོད་པ་ཡིན་ན། བུ་སྣོད་དེ་བུ་སྣོད་བཞག་སྡོད་ཆོག་གི་མ་རེད། ག་རེ་ཟེར་ན་ཚོང་རྒྱག་པའི་ཐབས་ཤེས་བྱས་ནས་བུ་སྣོད་དེ་ཕར་བསད་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་བུ་སྣོད་ཀྱི་ཆེད་དུ་འདུག་བྱས་ནས་ཚོང་ངེས་པར་དུ་རྒྱག་དགོས་རེད་ཟེར་དེ་རེད། སྤྱིར་བཏང་ནས་རབ་ཏུ་བྱུང་བ་ལ་ཚོང་རྒྱག་ཡ་དེ་བཀག་ཡོད་རེད། དེ་ནི་ཡིན་ན་བུ་སྣོད་བྱས་ན་ཚོང་ངེས་པར་དུ་རྒྱག་དགོས་པ་དེ་སྒྲུབ་ཡོད་རེད་ཟེར་དེ་རེད། དེ་འདྲ་སོང་ཙང་ག་རེ་རེད་ཟེར་ན་ང་ཚོ་རྩིས་ཅིག་རྒྱག་གི་དང་པོ་ཐོག་མ་མཉམ་དུ་འབྲེལ་ཨ། ད་ང་ཚོ་རྩིས་བཟོ་བཟོ་ཅིག་རྒྱག་པ་ཡིན་ན། དཔེར་ན་གདན་ས་གྲྭ་ཚང་ཁག་ཏུ། སེ་འབྲས་དགའ་གསུམ་ནང་ཅིག་ཆ་བཞག་རེད་ཨ། ང་ཚོ་གཞན་དག་ཚང་མ་གི་ཐུན་མོང་དུ་གོ་བདེ་བ་ཡོད་ར། སེ་འབྲས་དགའ་གསུམ་ནང་ཅིག་དེ་འདྲ་ནང་བཞིན་སེ་འབྲས་དགའ་གསུམ་ནང་བྱས་ན། ཞལ་ལག་དེ་གྲྭ་ཚང་སོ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 ་གིས་ཕུལ་ཡོད་རེད། གྲྭ་པ་ཚོ་ནི། སྡོད་ས་དེ་ཁང་ཚན་སོ་སོས་བཀོད་སྒྲིག་བྱས་ཡོད་རེད། དེ་འདྲ་སོང་ཙང་ཁང་ཚན་གྱི་སྡོད་ས་གི་གྲྭ་ཤག་ཅིག་ཡོད་ར། དེ་སྐད་བྲིས་འདུག་དེ་སྐད་བསམ་གྱིས་བཏང་བ་ཡིན་ན་ཁང་ཚན་སོ་སོ་ནས་ཡ་ཨ་ནི་ཅི་ང་ཚོས་རྩིས་རྒྱག་པ་བྱས། ཁ་ཚང་ད་རིང་ན་བྱས་པ་ཡིན་ན་ཨ་ནི་དེ་འདྲ་གི་ཁང་པ་ཅིག་གླ་བ་ཡིན་ན་ཨ་ནི་མ་མཐའ་བྱས་ན་སྒོར་མོ་3000་དེ་འདྲ་ཅིག་འགྲོ་འདུག་ར། ཆ་མཉམ་བརྩི་བ་ཡིན་ན། ཨ་ནི་ཁོང་ལ་སྒོར་མོ་3000་ཅིག་རྩིས་རྒྱག་ང་ཚོས་ལོ་གཅིག་ནང་ལོགས་ག་ཚོད་འབོར་གི་འདུག་ཅིག་རྩིས་རྒྱག་རེད་ཨ། ཁོང་ལ་སྒོར་མོ་3000་བྱས། 3000་བྱས་ངས་འདི་རྩིས་རྒྱག་འདི་ཡོད་ད། གསུམ་དུ་བསྒྱུར། ཟླ་བ་12། ཟླ་བ་12་བསྒྱུར་དགོས་རེད། ག་རེ་ཟེར་ན་ལོ་གཅིག་ནང་ལོགས་ནང་ཁོང་ལ་ག་ཚོད་འབོར་འགྲོ་གི་འདུག་ཟེར། 36000་ཙམ་སླེབས་ཀྱི་འདུག་ཨ། སྒོར་མོ་36000་ཙམ། ད་དེ་ང་ཚོ་གྲྭ་ས་ན་སྡོད་ནི་ངས་ད་གྲྭ་པ་ཁ་ཤས་ཡིན་ན་ད་ང་ཚོ་ལོ་10་གང་རྩིས་ཀྱི་ཡོད་དེ། ལོ་10་ནང་ལོགས་ནང་ཁོ་མ་མཐའ་བྱས་ཡིན་ན་གྲྭ་པ་དེ་ལོ་10་ད་དེ་སྡོད་ཡོད། ལོ་10་ཡིན་བ་རེད། ཁོ་ག་རེ་ཆགས་འགྲོ་གི་འདུག་ཟེར། ལོ་10་ནང་ལོགས་ནང་ཁང་ཚན་སོ་སོའི་ཁང་གླ་ཨ་ནི་སྒོར་མོ་306,000་ཙམ་ཅིག་འདུག་ཟེར་བྱས་ནས་བུ་སྣོད་ཟུག་འགྲོ་གི་འདུག་ཁོ་ལོ་10་སྡོད་པ་ཡིན་ན། ད་དེའི་ཁ་ནང་ད་བླ་རྒན་ང་འདྲ་བོ་དེ་སྐད་ཀྱི་བསམ་གཅིག་གཏོང་བ་ཡིན་ན་ལོ་40་ཙམ་དེ་འདྲ་སྡོད་འདི་ཡོད་ར། ལོ་40་ཙམ་དེ་འདྲ་གི་སྡོད་འདི་ཡོད་དུས་ག་རེ་ཆགས་འགྲོ་གི་འདུག་ཟེར་བ་ཡིན་ན། དེ་འདྲ་ཡ་གཅིག་བསྒྱུར། ཡང་ཆ་བཞི་ལ་བསྒྱུར་བ་ཡིན་ན། ཁང་ཚན་ནང་ཁང་གླ་གཅིག་པུ་དེ་བུ་སྣོད་ག་ཚོད་ཟུག་འགྲོ་གི་འདུག་ཟེར་བ་ཡིན་ན། ཁང་ཚན་བརྩི་བ་ཡིན་ན། ཁང་གླ་བུ་སྣོད་ག་ཚོད་ཟུག་འགྲོ་གི་ཟེར། སྒོར་མོ་140,000་ཙམ་ཅིག་འདུག་ཟེར་བུ་སྣོད་ཐུག་འགྲོ་གི་འདུག་ཅིག་བྱས། ད་ཁང་གླ་གཅིག་པུ་མ་རེད། ཁང་གླ་གཅིག་པུ་གི་ཕན་མ་རེད། ང་ཚོར་ག་རེ་དགོས་རེད་ཟེར་ན། ཨ་ནི་ཅི་ཁང་པ་གི་གླ་ཆ་སྤྲད་ཡ་གཅིག་པུ་གི་འགྲིག་གི་མ་རེད། ཟ་ཡ་དགོས་ར། ད་ཟ་ཡ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ང་ཚོ་དགོན་པ་ཁག་དེ་ཚོ་གྲྭ་ཚང་སོ་སོ་བཏང་ཡོད་རེད། ད་གྲྭ་ཚང་ད་ང་ཚོ་ཆ་མཉམ་ནང་ཅིག་བརྩི་བ་བྱས། ཆ་མཉམ་བརྩིས་ནས། ཉི་མ་གཅིག་ནང་ལོགས་ཟས་དུས་སྒོར་མོ་300། ཞོགས་ཇ་བརྒྱ། ཉིན་གུང་བརྒྱ། དགོང་དག་བརྒྱ། སྒོར་མོ་300་དུ་འགྲོ་གི་ར། སྒོར་མོ་300་གི་ཟས་རིན་རྩིས་རྒྱུ་བ་ཡིན་ན། ཨ་ནི་ལོ་གཅིག་ལ་སྒོར་མོ་300་ར། ཞེ་གཉིས་365་ཡོད་ར། ཉི་མ་365་དེ་ཡ་ཅིག་བརྒྱུད། 365་ནི་བརྒྱུད་རེད། ལོ་གཅིག་ནི་ཟས་རིན་ག་ཚོད་འབབ་འདུག་ཟེར། སྒོར་མོ་117,000་ཙམ་ཅིག་འདུག་ལེགས་འདུག་ད་དེ་ནང་བཞིན་གྱི་དེ་ཡ་ཅིག་བརྒྱུད་བ་བྱས། དེ་ཡ་བརྒྱུད་ནས་ང་ཚོ་མ་མཐའ་བྱས་ན་གྲྭ་ས་ནི་ད་ལོ་10་ད་སྡོད་གི་ར། མ་མཐའ་ཡ་ལོ་10་སྡོད་དུ་ཡོད་ར། ལོ་10་ནང་ལོགས་ནང་རྩིས་བརྒྱུད་བ་ཡིན་ན། སྒོར་མོ་100,000་དང་། ཨ་ནི་900,000། 110,000་ཙམ་ཅིག་འདུག་ལེན་འགྲོ་གི་འདུག་ད་དེ་ནང་ལོགས་ནང་ག་རེ་ལབ་དགོས་ཀྱི་རེད། དེ་ལོ་10་གི་ར། དེ་ཡང་བསྐྱར་ང་ཚོ་ལོ་30་ཙམ་སྡོད་མཁན་ཡིན་ན། ལོ་30་སྡོད་མཁན་ཡིན་ན་ཡང་བསྐྱར་དེ་ཡ་ཅིག་བརྒྱུད་ནས། དེ་འདྲས་ཀྱི་གསུམ་ལ་ཡ་ག་ཚོད་འབབ་འགྲོ་གི་འདུག་ཟེར་ན། སྒོར་མོ་320,000་ཙམ། 32་གང་ད་གེ་གི་ཁང་གླ་དེ་ཡ་ཅིག་དང་40,000་ཞེ་གྲངས་ཙམ། དེ་གང་ནོ་ཨ་ནི་ད་དེ་གཅིག་པུ་གི་འདང་མ་ར། ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཅི། སྡོད་ས་དེ་ཁང་ཚན་སྡོད་ཡ་བྱས། ཁ་ལག་དེ་གྲྭ་ཚང་གིས་སྤྲད་ཀྱི་ཡོད་དེ། ཡིན་ན་ཟུར་དུ་ཡར་མར་འགྲོ་ཡ་ད་དེ་ཚོ་ཚང་མ་གི་ཨ་ནི་པེ་ཤ་མང་པོ་ཅིག་དགོས་ར། དེ་གས་དེ་ག་རེ་ནང་བུ་སྣོད་ཟུག་འདི་ཡོད་ཟེར། གཉེན་ཉེ་ཚན་བུ་སྣོད་ཟུག་འདི་ཡོད་ར། གཙོ་བོ་དེ་གཉེན་ཉེ་ཚན་ནོ། སྤུན་སྤུན་ཀྱག་ད་སྤུན་སྤུན་ཀྱག་དེ་གས་སྤྲད་དུས་ནི་སྤྱིར་བཏང་བུ་སྣོད་ཆེ་ཆུང་གི་འདྲ་མིན་སྣ་ཚོགས་ཡོད་མདོག་ཁ་པོ་རེད། མ་མཐའ་བྱས་པ་ཡིན་ན་སྒོར་མོ300,000་ཙམ་ད་སྤུན་སྤུན་ཀྱག་ནང་ལོགས་བུ་སྣོད་ཟུག་འདི་ཡོད་ཚང་མ། བརྡུང་བ་ཡིན་ན། ད་ད་ལྟ་གི་400,000་གང་ནང་30་དུ་བརྗོད། དེ་ཉིད་དེ་གང་ནང་ལོགས་ང་ཚོས་ཚོགས་བཏང་བཤད་རྒྱུ་དང་སྦྱིན་བདག་དང་དེ་ཚོ་སྤྲད་དེ་གི་བུ་སྣོད་ཡར་བརྡུང་བ་ཡིན། གྲྭ་པ་རེ་རེ་ནི་མ་མཐའ་བྱས་པ་ཡིན་ན། གྲྭ་རྒན་ཅིག་ཡིན་ན། སྒོར་མོ100,000་གི་བུ་སྣོད་དང་འདུག་བ། དེ་འདྲའི་གི་བུ་སྣོད་ཡོད་པ་སོང་ཙང་། བུ་སྣོད་དེ་ཚོ་སྤྲད་དེ་སེལ་ཡག་གི་ཆེད་དུ་ནང་། ཚོང་རྒྱག་ཐུབ་མཁན་དེ་ཚོང་རྒྱག་དགོས་རེད། ཚོང་རྒྱག་ ཨ་ནི་ཁང་ཚན་སོ་སོའི་ནང་ལོགས་ནས་བཀའ་དྲིན་ཆེན་པོ་རེད། དེ་སྐད་དེ་དེ་བུ་སྣོད་ཕར་བསལ། དེ་ནས་དེ་མི་ཚད་ཀྱི་གྲྭ་ཚང་སོ་སོ་ཡང་དེའུ་ཅན་བུ་སྣོད་ཕར་བསལ། ཨ་ནི་སོ་སོ་གི་གཉེན་ཉེ་ཚན་དང་སྤུན་སྤུན་ཀྱག་དེ་ཚོ་གི་བུ་སྣོད་དེ་ཚོ་ལ་ཕར་བསལ། ཤི་འགྲོ་རེ་བུ་སྣོད་ཐུག་ནི་གི་མ་ཡིན་གི། ད་གཞན་དག་གི་ཅིག་སྐུ་ཡོན་དང་ད་དེ་འདྲའི་གི་ད་ཚོགས་དང་དེ་ཚོ་སྤྲད་དེ་ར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 ེ་བསལ་འགྲོ་ཚར་ཟེར་ནི་གལ་ཡོད་མ་རེད། མི་མང་པོས་གི་ག་ས་ག་ནས་ཁྱོན་དུ་ཡོད། དེ་ཚོ་སྤྲད་དེ་བསྔོ་བ་སྨོན་ལམ་ཡག་པོ་བྱས། ད་དུས་སུ་རེད་འདུག་དེ་འདྲའི་སོང་ཙང་ག་རེ་རེད་ཟེར་བ་ཡིན་ན། ཁ་སང་དེ་རིང་ལྟ་བ་ཡིན་ན། གྲྭ་པ་ཚང་མ་ཚོང་བྱོས་ནས་དགོས་ངེས་ཆགས་འདུག་ཡོད་རེད་ཟེར། ཕན་ཆེ་ཤོས་ད་100%ནང་ལོགས་ནས་ཚང་མ་བུ་སྣོད་ནང་ཟུག་འདུག་ད། གྲྭ་པ་གྲྭ་ཆུང་ང་འདྲ་བོ་ཅིག་རྩིས་བརྒྱབ་ནས་བུ་སྣོད་སྒོར་མོ་ག་རེ་འབུམ་100་དེ་ཅིག་ཐུག་འགྲོ་གི་ཡོད་རེད། ད་བླ་མ་བླ་ཆེན་དང་དེ་སྐད་བྲིས་དེ་ད་བུ་སྣོད་ག་ཚོད་ཐུག་འདུག་ཡོད་རེད། སྦྱིན་བདག་རྣམ་པ་ཚོ་གི་དེ་ཚོ་ཚང་མ་མང་པོ་ཅིག་ད་ཁོ་རང་མང་པོ་བུ་སྣོད་ཐུག་འདུག་ཡོད་རེད། དེ་འདྲ་སོང་ཙང་བུ་སྣོད་ཕར་སེལ་ཡག་གི་ཆེད་དུ་ནོ། ད་བུ་སྣོད་ག་འདྲ་སེལ་དགོས་རེད་ཟེར་ན། ད་ང་ཚོས་ད་ལྟ་ག་རེ་ལབ་དགོས་ཀྱི་རེད། བསྔོ་བ་སྨོན་ལམ་དང་ད་ག་རེ་ལབ་དགོས་ཀྱི་དེ་ཚོ་བྱེད་དགོས་རེད། སྦྱིན་བདག་དེ་ཚོས་དུས་སུ་བྱས་ནས་ད་ཕུལ་བཞག་རྒྱུ་དང་དེ་འདྲ་གི་སྒོར་མོ་10་ཕུལ་བཞག་རྒྱུ། 20་ཕུལ་བཞག 30་ཕུལ་བཞག་རྒྱུ་འཛམ་གླིང་ག་ས་ནང་ལོགས་ནས་ཕུལ་བཞག་ཡོད་ར། དེ་གས་ཀྱི་དྲིན་ལན་འཇལ་ཡ་དེ་ང་ཚོས་ག་རེ་བྱེད་དགོས་ཀྱི་རེད་ཟེར། ཕྱོགས་གཅིག་ནས་ང་ཚོས་ཆོས་ཐོག་ནས་བསྔོ་བ་སྨོན་ལམ་རྒྱུ། ཕྱོགས་གཉིས་པ་ནས་ག་རེ་བྱེད་ཟེར་ན། ཨ་ནི་སོ་སོར་སྟོབས་ཤུགས་འདུག་ན་སོ་སོའི་གི་པུས་མོ་གི་མདུན་དུ་ནོ་སེམས་ཅན་ཉམ་ཐག་པ་དེ་འདྲ་ཐུག་སོང་ན་དེ་ཚོ་ལ་ཕར་ལྟ་རྟོག་བྱེད། ལྟ་རྟོག་བྱེད་ཡས་ཀྱི་དེའི་བརྒྱུད་རིམ་ནང་ལོགས་ནོ་ཨ་ནི་དམིགས་རྣམ་དེ་ག་འདྲས་ཅིག་བསྐྱང་དགོས་རེད་ཟེར་ན། ཨ་ནི་ང་ཅིག་སེམས་ཅན་ག་འདྲས་ཅིག་ཡིན་ན་ནད་ཆགས་བུ་སྣོད་དར་བར་ཤོག་ཟེར་ཅིག་ཡོད་ར། ཨོ་དེ་འདྲས་འདྲ་བོ་ཕར་བྱེད་ཡས་ཀྱི། ད་དེ་འདྲས་ཀྱི་བུ་སྣོད་དེ་ཚེ་འདི་གི་ངས་རྩིས་རྒྱག་སྟངས་ཅིག་རེད། ཨ་ནི་ཚེ་རབས་ཚེ་རབས་སྐྱེ་བ་ཐོག་མ་མེད་པ་ནས་བུ་སྣོད་རྩིས་རྒྱག་པ་ཡིན་ན་བུ་སྣོད་མཐའ་ལས་འདས་པ་ཅིག་ཡོད་རེད། དེ་འདྲ་སོང་ཙང་རབ་ཏུ་བྱུང་བ་དེ་ཚོས་ཚོང་རྒྱག་གི་འདུག་ཟེར་བ་དེ། རྒྱག་ལུགས་རྒྱག་སྟངས་ག་འདྲ་ཅིག་རྒྱག་གི་འདུག་མ་བལྟ་བ་བྱས་ནས་ཚོང་རྒྱག་གི་འདུག་ཟེར་བ་ཙམ་གཅིག་གི་དུས་སུ་བྱས་ནས་ཨ་ནི་ཏག་ཏག་སྡོད་གི་མི་འདུག་བྱས་ནས་ཨ་ནི་ཅིག་བོད་ཡིག་དང་དེ་ཚོ་གཡས་གཡོན་ནང་ཕྱོགས་གཅིག་ནས། དེ་ཚོ་གཡས་གཡོན་ཚོང་རྒྱག་ནི་ངས་མང་པོ་ཅིག་དགོན་པ་དང་གྲྭ་ཚང་དང་ཁང་ཚན་དང་བླ་བྲང་དང་དེ་འདྲ་གི་ཆེད་དུ་ཚོང་རྒྱག་ནི་ངས་མང་པོ་ཅིག་ཡོད་མདོག་ཁ་པོ་རེད། ཡིན་ནའང་དེ་སྐད་བྲིས་དུས་ནང་ལོགས་ནང་ཚོང་རྒྱག་གི་འདུག་ཟེར་ཁྲིམས་ཀྱིས་བསྡམས་ཡོང་གི་འདུག་ཨོ་ངས་ད་རེས་གསལ་བཤད་ག་རེ་བྱེད་འདོད་བྱུང་སོང་ཟེར་ན། ཨོ་ད་ཁྲིམས་དེ་ཁྱོད་རང་གི་ཁྲིམས་དེ་ཨ་ནི་ཅིག་ད་ལྟ་ང་ཚོའི་གི་གྲྭ་པ་དེ་ཚོས་འཁུར་དགོས་ཡ་གི་ཁྲིམས་དེ་ནང་སླེབས་གི་མི་འདུག་གྲྭ་པ་དེ་ཚོས་ཁྲིམས་འཁུར་དགོས་ཡ་དེ་ག་རེ་རེད་ཟེར་ན། འདུལ་བའི་གི་བཅའ་ཁྲིམས། དགེ་འདུན་གྱི་ནང་ཁྲིམས། ཨ་ནི་ཅིག་ད་ལྟ་དེ་ཅིག་ཡོད་ར། ཨོ། རྒྱལ་ཁབ་སོ་སོའི་གི་ཁྲིམས་ཅིག་ཡོད་ར། ཨོ་དེ་མ་གཏོགས་གཞན་དག་འཁུར་དགོས་ཡ་གི་ཁྲིམས་གང་ཡང་ཡོད་མ་རེད། དེ་རྒྱལ་ཁབ་སོ་སོའི་གི་ཁྲིམས་ནང་ལོགས་ལ་གྲྭ་པ་ཚོང་རྒྱག་མི་ཆོག་ཟེར་མི་འདུག་དགེ་འདུན་གྱི་ནང་ཁྲིམས་ནང་ལོགས་ནས་དེ་འདྲ་བཞག་གི་ཡོད་མ་རེད། འདུལ་བའི་བཅའ་ཁྲིམས་ནང་ལོགས་ནས་ཚོང་ངེས་པར་དུ་རྒྱག་དགོས་པ། བུ་སྣོད་ཡོད་ན་ཚོང་ངེས་པར་དུ་རྒྱག་དགོས་པ། ཨོ་དེ་གསུངས་བཞག་ཡོད་རེད་ཟེར། ད་རེས་ང་འདིའི་ཐོག་བཅར་ནས་དེ་འདྲ་གི་གསལ་བཤད་ཅིག་བྱེད་འདོད་བྱུང་། དེ་འདྲ་བྱེད་དགོས་ཡ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཅིག་དུས་ནམ་མི་འགྱུར་མི་ནམ་འགྱུར་ལབ་པ་ནང་བཞིན་གྱི་ཅིག་ཨ་ནི་ཅིག་ད་ཁ་བྲལ་བྲལ་ཚེ་གོ་ནོ་གི་དེ་ཅིག་ད་དགེ་འདུན་གྱི་སྡེ་ནས་ཡང་ཁྲིམས་འཛུགས་ས་ད་ནང་ཅིག་དེ་འདྲའི་གི་བཟོ་དགོས། ད་སྤྱི་ཚོགས་ད་ག་ལབ་དགོས། ད་སྤྱི་ཚོགས་ཟེར་ན་མི་འདུག་དུས་ཟེར་ན་མི་འདུག་མི་དེ་ཚོ་མར་འགྱུར་འགྲོ་གི་འདུག་ཨ། འགྱུར་སྟངས་དེ་ག་འདྲ་འགྱུར་འགྲོ་གི་འདུག་ཟེར་བ་ཡིན་ན་འགྱུར་ལུགས་འགྱུར་སྟངས་ཅིག་ཡོད་ར། དེ་ང་ཚོས་ཡག་པོ་ལྟ་དགོས་ཡ་གལ་ཆེན་པོ་རེད་ཤག་དེ་འདྲའི་འགྱུར་འདི་ངས་ཁ་ཤས་ཅིག་དེ་ག་རེ་རེད་ཟེར་བ་ཡིན་ན། མི་སློབ་སྦྱོང་ཞེ་དྲག་མེད་པ་བྱས། སློབ་སྦྱོང་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་སློབ་སྦྱོང་ལྡན་གྱི་ཁོ་ཚོ་ཡོད་མ་རེད། ཨ་ནི་ཅིག་ཕར་ཚུར་མགོ་བདེ་དྲན་འཕྲུལ་ནང་བྱས། ཚོང་ལས་ནང་རྒྱུག་དཔལ་འབྱོར་ནང་ཏོག་ཙམ་རག་ལག་པར་དཔལ་འབྱོར་ནང་ཏོག་ཙམ་རག་དེ་ནས་ཅིག་ག་རེ་ལབ་དགོས་ཀྱི་ན། སྤྲང་པོ་གི་ལག་ལོ་ད་ག་རེ་ལབ་དགོས་ཀྱི་ན། ཅ་ལག་ཅིག་སླེབས་སོང་ན་ཞེ་པོ་ཅིག་ཡིན་བསམ་དེ་རྒྱག་ར། ད་ང་ཚོས་སྔ་མ་དེ་རྣམ་པ་ཚོ་ཚང་མ་གི་གོ་བདེ་ཤོས་ཅིག་ང་ཚོས་བསམ་གཏོང་བ་ཡིན་ན། ཨ་ནི་ཁ་ཉང་རྒྱལ་པོ་སྤྲེའུ། སྤྲེའུ་ད་ལྟ་ག་རེ་ཟེར། ལྷ་ཡུལ་འགྲོ་ནས་ཆིབས་དཔོན་བསྐོས་སོ། ཆིབས་དཔོན་བསྐོས་ནས་ཁོ་ཨ་ནི་ད་ག་རེ་ལབ་དགོས་ཀྱི་རེད། ཨོ་ལྷ་ཡུལ་ནང་ལོགས་ནང་རྟ་གི་འགོ་དཔོན་བསྐོས་ར། ད་སྒྲུང་ར་ཡིན་རྒྱུ་ད། ཡིན་ན་རྟ་གི་འགོ་དཔོན་བསྐོས་ནས་དེ་ཉིད་ད་ཁོ་ནོག་ཅན་གྱི་ཞེ་པོ་ཅིག་ཡིན་གྱི་རེད་བསམ་འགྲོ་འདོད་ཀྱི་ཡོད་ར། དེ་འདྲ་བོ་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ནང་ལག་ནང་གི་དཔལ་འབྱོར་ནང་ཏོག་ཏོག་ཅིག་སླེབས་ནས་དེ་འདྲ་གི་རིགས་སྤྱི་ཚོགས་ནང་ལོགས་ནང་། ད་སྐྱ་ཡིག་གི་སྡེ་དེ་སྐད་བྲིས་དུས་ནང་ཧ་ལས་གི་དེ་འདྲ་གི་ཚབས་ཆེན་དེ་འདྲ་འདུག་ད་དེ་འདྲའི་གི་དེ་སྐད་བྲིས་དེ་ག་རེ་ཟེར་ན། རྩ་བའི་གི་ཆ་ནས་སློབ་སྦྱོང་གི་མ་འདང་སྐྱོན་རེད་ཤག་སློབ་སྦྱོང་གི་འདང་པའི་ཆ་ནས་རྩིས་བགྱི་བ་ཡིན་ན། རབ་ཏུ་བྱུང་བའི་གི་ལས་ཀ་དེ་སྐད་བྲིས་དེ་ཧ་ལས་དང་ཧོན་ཐོང་ཡ་ར། ག་རེ་རེད་ཟེར་ན། ཧ་ལས་དང་ཧོན་ཐོང་ཡ་ཡིན་པ་དང་ག་རེ་གི་བྱེད་གི་ཡོད་རེད་ཟེར་དུས་སུ་ང་ཚོས་དེ་གི་དཔང་རྟགས་སྟོན་ཡོད་རེད། ཚན་རིག་གི་ཐོག་ནས་དཔང་རྟགས་སྟོན་ཡོད་རེད། ཚན་རིག་གི་ཐོག་ནས། ཚན་རིག་གི་ཐོག་ནས་དཔང་རྟགས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ང་ཚོ་ཚང་མ་ཨ་ནི་ཅི། འབུ་གྲོག་མ་ཡར་སྐྱེས་པ་ནི་ང་ཚོ་ག་རེ་གི་དོན་དུ་རྒྱུག་ཡོད། བདེ་བའི་དོན་དུ་རྒྱུག་ཡོད། སོ་སོ་སོ་སྡུག་བསྔལ་སེལ་ཐབས་ཀྱི་དོན་དུ་རྒྱུག་ཡོད། བདེ་བ་སྒྲུབ་ཐབས་ཀྱི་དོན་དུ་རྒྱུག་ཡོད། བྱས་ཙང་བདེ་བ་སྒྲུབ་ཐབས་ཀྱི་བདེ་བ་མཐར་ཐུག་པའི་གི་བདེ་བ་སྒྲུབ་ཐབས་ཀྱི་ཐབས་མཆོག་བླ་ན་མེད་པ་དེ་ད་ནང་དོན་རིག་པ་ཡིན་པ་དེ་ད་ལྟའི་གི་ཆ་ནས་འཛམ་གླིང་གི་ཐོག་ཉིན་རེ་ཉིན་རེ་ཇེ་གསལ་ཇེ་གསལ་འགྲོ་གི་ཡོད། དེ་འདྲ་སོང་ཙང་ཐབས་མཆོག་བླ་ན་མེད་པ་དེ་འདྲའི་གཅིག་ནི་ཡ། ཨ་ནི་ཅིག་བདེ་བ་སྒྲུབ་སྟངས་དང་སྡུག་བསྔལ་སེལ་སྟངས་ཀྱི་ཐབས་མཆོག་བླ་ན་མེད་པ་དེ་འདྲ་ཅིག་ཡ་རྒྱུན་འཛིན་བྱེད་མཁན། དེའི་དོན་དུ་ནས་དཀའ་ལས་རྒྱག་མཁན། དེ་ཡང་ཅིག་སེམས་ཅན་སོ་སོ་སྐྱེ་བོ་མ་ཡིན་པར་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་འདྲའི་གི་དོན་དུ་ནི་དཀའ་ལས་རྒྱག་མཁན་གྱི་ཨ་ནི་ཚོགས་སྡེ་དང་ཨ་ནི་གང་ཟག་སྒེར་དང་དེ་འདྲའི་གི་མང་པོ་ཅིག་ཡོད་རེད། དེ་གའི་ཚང་མ་ནང་ཡ་ཁོ་ཚོས་དཀའ་ལས་རྒྱག་ཡ་གི་གནས་སྟངས་ཅིག་ཡོད་རེད། གནས་སྟངས་ཀྱི་མཐར་ཐུག་པ་དེ་ཡིན་ན་དཀའ་ལས་རྒྱག་མཁན་གྱི་ཚང་མ་གི་དེ་མགོ་ཚོས་གི་ཟེར་ངས་ལབ་གི་མེད། དེ་ནི་ཡིན་ནའང་ང་ཚོའི་ད་ལྟའི་གི་དུས་རབས་21ནང་ལོགས་ནང་། ང་ཚོ་འཛམ་གླིང་གི་ཐོག་ནས་ཚན་རྩལ་རིག་པ་ཡར་རྒྱས་འགྲོ་བ་ལ་བརྟེན་ནས། ཚན་རྩལ་རིག་པ་དེ་ང་ཚོའི་འཛམ་གླིང་གི་ཐུན་མོང་གི་ཁས་ལེན་བྱེད་ཡ་གི་རིག་གནས་ཅིག་ཡིན་པ་སོང་ཙང་། རིག་གནས་དེ་གི་ད་ལྟ་རྒྱབ་སྐྱོར་ག་ལ་བྱེད་ཡོང་གི་ཡོད་ཟེར། ནང་དོན་རིག་པའི་གི་བདེ་བ་སྒྲུབ་ཐབས་དང་སྡུག་བསྔལ་སེལ་ཐབས་དེ་ལ་རྒྱབ་སྐྱོར་བྱེད་ཡོང་གི་ཡོད་རེད། དེ་འདྲའི་གི་རྒྱུ་མཚན་དེ་དག་ལ་བརྟེན་ནས་ཨ་ནི་ག་རེ་ཟེར། རབ་ཏུ་བྱུང་བ་དང་རབ་ཏུ་བྱུང་བའི་གི་སྡེ་དེ་གའི་གྲས་ཀྱི་ལས་ཀ་དེ་ཨ་ནི་འཛམ་གླིང་འདི་ཡི་ཁ་ནང་རླབས་ཆེ་ཤོས་ཀྱི་ལས་ཀ་དེ་ཡིན་པ་དེ་ད་ང་ཚོས་ར་སྤྲོད་བྱེད་ཐུབ་ཀྱི་ཡོད་རེད་ཟེར། གཞན་བདེ་བ་ཆུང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 ་སྒྲུབ་སྟངས་དང་སྡུག་བསྔལ་ཆུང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 ་སེལ་ཐབས་དེ་ཚོ་དེ་འབུ་གྲོག་མ་དེ་ཚོ་ལ་བྱེད་འདུག་ཡོད། ད་ལྟ་དཔེ་ཆ་ནང་ཏོག་ཏོག་ཙི་ཅི་ར་འདི་ངས་དེ་ཚོ་སོ་སོ་སོ་འཕྲལ་སེལ་འཕྲལ་སེལ་གྱི་བདེ་བ་ཁ་ཤས་ཅིག་དང་སྡུག་བསྔལ་ཁ་ཤས་ཅིག་སེལ་ཐབས་ཀྱི་དེ་ར། འཕྲལ་སེལ་གྱི་སྡུག་བསྔལ་འདྲ་བོ་ཅིག་དངོས་གནས་ཆ་བཞག་པ་ཡིན། ང་ཚོ་གྲོད་པ་ལྟོགས་སོང་ན་གྲོད་པ་ལྟོགས་པའི་སྡུག་བསྔལ་དེ་ཁ་ལག་ཟ་ནས་སེལ་འགྲོ་གི་ཡོད། ཁ་སྐོམ་པའི་སྡུག་བསྔལ་དེ་ཆུ་འཐུང་ནས་སེལ་འགྲོ་གི་ཡོད། གྲང་བའི་སྡུག་བསྔལ་དེ་དུག་ལོག་གྱོན་ན་དྲོད་ཕོག་སོང་ནས་སེལ་འགྲོ་གི་ཡོད། དེ་འདྲ་གི་སྡུག་བསྔལ་ཙར་ཙིར་སེལ་ཐབས་དེ་འདྲ་གཅིག་གཉིས་དེ་མགོ་ཚོས་མདོག་མདོག་བྱས་ནས་སྤྱི་ཚོགས་ནང་ལོགས་ནས་ངས་ད་ལྟ་གང་གི་ལབ་འདུག་ཨ། ཆིབས་དཔོན། ལྷ་ཡུལ་ནང་ལོགས་ནས་སྤྲེའུ་ཆིབས་དཔོན་ཁྱེར་ཡ་ད་ལྟ་ནི་སོ་སོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་ངས་སྤྱི་ཚོགས་ནང་ལོགས་མི་དེ་འདྲ་ཐོན་ཡོང་འདུག་དེ་ཚོ་རིགས་ཁ་ཤས་ཅིག་ང་ཚོས་ཕར་ལྟ་དགོས་རེད། དངོས་གནས་དྲང་གནས་ཕྱོགས་གཅིག་ནས་གད་མོ་དགོད་ཡ་ན་ཕྱོགས་གཅིག་ནས་སྙིང་རྗེ་ཡ་གི་དེ་འདྲ་འདུག་ཨ། ཁྱད་པར་དུ་དེ་ཤུགས་ཆེ་ཤོས་དེ་བཙན་བྱོལ་སྤྱི་ཚོགས་ནང་དར་ནག་གི་མི་མང་དེ་ཚོ་ཙི་ཙི་རྩ་མ་ཚང་འདི་འདྲ་ཡོད་རེད། ཨ་ནི་ད་ང་ཚོའི་ཡར་ལྟ་དང་སྐུ་ངོ་སྤེན་པ་ཚེ་རིང་དེ་ཚོ། འགའ་ཅི་ཚུད་མ་རེད། ཁ་ཅི་ཤེས་ཤེས་མ་རེད། སྐྱིད་པོ་ཅིག་ཡིན་མདོག་མདོག་ཅིག་ཁོ་ཚོས་མདོག་མདོག་བྱས་དེ་འདྲ་འགྲོ་འདུག་འདུག་ད་དེ་ཚོ། དེ་ཚོ་མང་པོ་ཅིག་དེ་ག་རེ་རེད་ཟེར། ང་ཚོ་བསམ་སོ་སོ་དང་ལ་ཅིག་དབྱིན་ཇི་གི་ཡུལ་ནང་ཅིག་དེ་འདྲ་གི་གནས་སྟངས་རེད་ཟེར། དེ་འདྲ་སོང་ཙང་ད་ལྟ་གི་ང་ཚོས་རབ་ཏུ་བྱུང་བའི་གི་སྡེ་ནང་ལོགས་གནས་བརྟན་རྒན་པ་ཡིན་ན་འདྲ། གནས་བརྟན་གཞོན་པ་ཡིན་ན་འདྲ། ཚེ་དང་ལྡན་པའི་གི་གནས་བརྟན་གཞོན་པ་དེ་ཚོ་ཡིན་ན་གང་ལྟར་ཐམས་ཅད་དེ་ད་བདེ་བར་གནས་པའི་གི་ཐོག་ནས་ང་ཚོ་འདུག་སེ་བྱས་ནས་སྡོད་པ་ཡིན་ན་འཇིག་རྟེན་གྱི་ཁམས་ནང་ལོགས་ལ་གཟི་བརྗིད་ཆེ་ཤོས་དེ་ཨ་ནི་ང་ཚོའི་གི་མི་ཚེ་དེ་ཡིན་པ་དེ། ངའི་བླ་རྒན་མགོ་དཀར་དེ་གིས་དེ་བྱེད་ཀྱི་ཡོད། མང་པོ་ཅིག་ཉམས་ཞིབ་བྱས། མང་པོ་ཅིག་བརྟག་དཔྱད་བྱས། བརྟག་དཔྱད་མང་པོ་བྱས། མཐའ་མའི་གི་གནད་དོན་ནང་ཅིག་འདི་མ་གཏོགས་འགྲོ་ས་མི་འདུག་བསམ་བསམ་ཅིག་ཚོར་བ་ཅིག་ཡོང་འདུག་འདུག་ཚོར་བ་དེ་འཁྲུལ་སྣང་ནམ་ཡང་ཡིན་སྲིད་མ་རེད་བསམ་འདུག་དེ་ག་རེ་ཟེར་ན་ངས་བརྟག་དཔྱད་ཞིབ་འཇུག་མང་པོ་བྱས་ནས་བརྒྱུད་རིམ་མང་པོ་ཅིག་བྱས་ནས་མགོ་དཀར་པོ་དེ་འདྲ་རེད་མི་འགྲོ་བས་དོན། ཨ་ནི་འཛམ་བུ་གླིང་སྒང་གི་རིག་གནས་ག་རེ་འདུག་དེ་ཚང་མ་ནང་ལོགས་བརྟག་དཔྱད་བྱས་ཞིབ་འཇུག་བྱས་སྤྱི་ཚོགས་ཡོངས་སུ་རྫོགས་པར་བྱས་པ་ཡིན། དེ་འདྲ་སོང་ཙང་རབ་ཏུ་བྱུང་བ་གསར་བུ་བ་དེ་ཚོ་ཡིན་ན་ཨ་ནི་བག་ཕེབས་པའི་ངང་ནས་སོ་སོའི་གི་ཉིན་ཞག་གཅིག་ནས་བྱེད་དགོས་ཡ་དེ་བསླབ་པ་ཐོས་བསམ་དང་སྤང་བ་བསམ་གཏན་ནས། དེ་གཉིས་འཇོན་ཐང་ན་ཏོག་ཙམ་བྱུང་སོང་ན་ཨ་ནི་ང་ཚོའི་མི་ཚེ་ནང་ལ་བུ་ལོན་མང་པོ་ཐུག་ཡོད་རེད། བུ་ལོན་དེ་གས་བྲིས་ཏེ་སེལ་ཡ་གི་ཨ་ནི་ཚོང་རྒྱག་དགོས་དང་ག་རེ་བྱེད་དགོས་ན་གནང་རོགས་གནང་། ངས་དེ་ཞུ་འདོད་བྱུང་། མཐའ་མཇུག་ནང་ཨ་ནི་ཚང་མ་ནས་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འཇུག་པ་ཤོག་མཚམས་འདིར་བཞག་ཡིན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་གཉེན་ཚང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉེན་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་ སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་ཕྱི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་གཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ།